ལོ་གསར་བཀྲ་ཤིས་བདེ་ལེགས། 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 བདེ་སྐྱིད་ཕུན་ཚོགས་ལྡན་པའི་གཟའ་སྐར་བཟང་བའི་ཉིན། མི་དམངས་བློ་གྲོས་ལྡན་པའི་ དུས་བཟང་བདེ་སྐྱིད་ཉིན། གནམ་ས་སྟོང་གིས་རེ་སྒུག་བྱེད་པའི་དགའ་སྤྲོའི་ཉིན། ཡོས་ལོ་ལོ་གསར་དགའ་སྤྲོའི་འཚམས་འདྲི་གྲངས་མེད་ཞུ། ལོ་ཏོག་སྣ་ལྔ་ལྡན་པའི་བཀྲ་ཤིས་ཕུན་ཚོགས་ཤོག། དཔལ་འབྱོར་ཕུན་སུམ་ཚོགས་པའི་བཀྲ་ཤིས་ལོངས་སྤྱོད་ཤོག། དབུ་མའི་ལམ་བཟང་རྒྱུན་འཛིན་ཐུབ་པའི་བཀྲ་ཤིས་ཤོག། བོད་ལ་སྐྱིད་པའི་ཉི་མ་ཤར་བའི་དགའ་བསུ་ཞུ། རྡ་ས་རྩ་ཆེན་བླ་མ་རྣམས་ལ་དུས་གསུམ་གུས་པའི་རྒྱུ་ཕྱག་མངགས་ནས་ལོ་གསར་འཚམས་འདྲི་གུས་པས་ཞུ་དང་སྐུ་གཟུགས་ གསལ་ཐང་ཡོང་བ་ཞུའོ། དེ་རིང་གུ་རུ་ཚང་གི་ནང་མི་ནས་གུས་མོའི་ལོ་གསར་བཀྲ་ཤིས་སྨོན་འདུན་དང་ལོ་གསར་ནད་མེད་ཚེ་རིང་སྨོན་འདུན་བཅས་ཡོས་ལོ་ལོ་གསར་འཚམས་འདྲི་གྲངས་མེད་ཞུ། བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་དགའ་སྤྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། བོད་མི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་སྐུ་ཡི་བཞེད་དགོངས་མཐའ་དག་མྱུར་དུ་འགྲུབ་པ་དང་། བོད་མི་གཞིས་བྱེས་གཉིས་མཉམ་འཛོམས་ཡོང་བའི་སྨོན་འདུན་ཞུ། ལོ་གསར་སྤྲོ་གནང་རོགས། ལོ་གསར་སྤྲོ་